གཉིས་པ། སངས་རྒྱས་སུ་ལྟ་བ་ལ་གཉིས་གསུངས་རེད། འདི་གཉིས་པ་འདི་ག་རེ་གི་གཉིས་པ་རེད་ལབ་ན། ཤོག་གྲངས་གཉིས་པའི་གི་འོག་ནས་ཡར་བརྩིས་པའི་ཐིག་ཕྲེང་བདུན་པའི་ནང་ལ། གཉིས་པ་གུས་པ་ཇི་ལྟར་བསྒྲུབ་པ་ལ་བརྒྱད། དང་པོ་ཡོན་འབུལ་བ་དང་། གཉིས་པ་སངས་རྒྱས་སུ་ལྟ་བ་ཟེར། འོ་ད་དེའི་ནང་གི་གཉིས་པ་དེ་རེད་འདུག་བ། གུས་པ་ཇི་ལྟར་བསྒྲུབ་པ་ལ་བརྒྱད་ཀྱི་ནང་གི་གཉིས་པ་རེད། ཡོན་འབུལ་བ་དེ་ཚར། ད་གཉིས་པ་སངས་རྒྱས་སུ་ལྟ་བ་དེ་རེད། ད་དེ་འདི་རེད་འདུག་བ། ད་གཉིས་པ་སངས་རྒྱས་སུ་ལྟ་བ་ཟེར་དེ་རེད། ད་འདི་ཡིན་དུས་ཨ་ལས་སྔོན་ལ་ཡ་ག་རེ་བྱས་ནས་ས་བཅད་འདི་བྱུང་བ་རེད། གཉིས་པ་སངས་རྒྱས་སུ་ལྟ་བ་ཟེར་གྱི་ས་བཅད་འདི་ཡོང་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ད་འདི་ཧ་ཅང་གི་གནད་འགག་ཆེན་པོ་ཡིན་པ་རེད། འདི་ཅིག་ཞུ་གི་ཡིན། ད་དང་པོ་འདི་བླ་མ་ལྔ་བཅུ་པ་ཁོ་རང་དང་འབྲེལ་ནས་ཞུས་ན། གཉིས་པ་སངས་རྒྱས་སུ་ལྟ་བ་ཟེར་དེ་གཉིས་པ་རེད་བ། ག་རེ་གི་གཉིས་པ་རེད་ཟེར་དུས། གཉིས་པ་གུས་པ་ཇི་ལྟར་བསྒྲུབ་པ་ལ་བརྒྱད་ཀྱི་ནང་གི་གཉིས་པ་རེད་བ། འདི་ཡིན་པ་ཡིན་ཙང་ས་བཅད་ག་རེ་གི་ཁོངས་གཏོགས་རེད་ཟེར་ན། གུས་པ་ཇི་ལྟར་བསྒྲུབ་པ་ཟེར་དུས་ཙམ་པ། རང་གི་བླ་མ་ལ་གུས་ཞབས་བྱེད་སྟངས་དེ། རང་གི་བླ་མ་ལ་གུས་ཞབས་བྱེད་སྟངས་དེ་གསུང་གི་ཡོད་རེད་བ། བྱས་ཙང་བླ་མ་ལ་གུས་ཞབས་བྱེད་སྟངས་དེ་གསུང་གི་ཡོད་པ་ཡིན་ཙང་། གུས་ཞབས་བྱེད་སྟངས་ཀྱི་ནང་ལོགས་ལ་སངས་རྒྱས་སུ་ལྟ་བ་ཟེར་ཏེ། བླ་མ་ལ་ཡ་སོ་སོའི་ངོས་ནས་སངས་རྒྱས་རེད་ཟེར་ནས་ལྟ་བ་ཡིན་ན། སློབ་མའི་ངོས་ནས་བླ་མ་ལ་གུས་ཞབས་བྱེད་སྟངས་ཆེ་ཤོས་དེ་ཆགས་ཀྱི་ཡོད་རེད་ད། བླ་མ་ལ་སངས་རྒྱས་སུ་ལྟ་བའི་གུས་ཞབས་དེ་ལས་ལྷག་ག་གི་གུས་ཞབས་བྱེད་ཡ་མེད་པ་རེད་བ། དེ་ཡིན་པའི་ཆ་ནས། གུས་ཞབས་ཀྱི་ནང་ནས་གུས་ཞབས་བྱེད་སྟངས་མཐོ་ཤོས་དེ་ཆགས་ཀྱི་ཡོད་རེད། ད་དེ་ནས་ད་འོ་ན་གུས་ཞབས་བྱས་ན་ད་འགྲིག་གི་རེད། དཔེ་སངས་རྒྱས་ནང་བཞིན་ཅིག་གི་ཨ་ནི་དཔེ་ལྟ་ནས་གུས་ཞབས་བྱེད་ཡ་ཅིག་གསུངས་དུས་དེ་གནད་འགག་ག་རེ་རེད་ལབ་ན། དཔེར་ན་ང་ཚོའི་ངོས་ནས་ནམ་ཞག་རྒྱུན་དུ་ཞིབ་འཇུག་མ་བྱས་ན། བླ་མ་ཟེར་དུས་མི་འདྲ་བོ་ཅིག་སོ་སོ་ནང་བཞིན་ཅིག་ལ་བལྟས་ན། ཨ་ནི་སོ་སོ་ལ་ལུས་ངག་ཡིད་གསུམ་ལ་སྐྱོན་ཡོད་པ་ནང་བཞིན་བླ་མ་དེ་ལ་ཡོད་ཤག་འདྲ་བོ་ཅིག་སླེབས་ཀྱི་རེད་བ། བྱས་ཙང་འདི་ཟེར་དུས་ཙམ་པ་བརྩི་བཀུར་དེ་འདྲ་རང་སླེབས་ཐུབ་མི་འདུག་ད་ང་ཚོ་སྤྱི་ཚོགས་ཁོ་རང་ནང་ལོགས་ལ་སུ་ལ་སྐད་ཆ་དྲིས་ནས། དཔེར་ན་ནང་པ་འདྲ་བོ་ཅིག་སུ་ལ་སྐད་ཆ་དྲིས་ནས་བདག་ཅག་གི་སྟོན་པ་ལབ་ན། ང་ཚོ་མི་ནང་བཞིན་མ་རེད། ད་ཁོང་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཞེ་པོ་རེད་ཟེར་དུས་ཙམ་པ་སྐྱོན་ཁྱོན་ནས་མཐོང་གི་མི་འདུག་བ། བདག་ཅག་གི་སྟོན་པ་ལབ་དུས་ཅིག་མཐོང་གི་མི་འདུག་བ། བྱས་ཙང་ཀ་ང་ཚོ་ད་ལྟ་རང་གི་བླ་མ་ལ་ལྟ་སྟངས་འདི། ཨ་ནི་ལྟ་སྟངས་འདི་དང་བདག་ཅག་གི་སྟོན་པ་ལ་ཡ་ཨ་ནི་ཅིག་སོ་སོའི་ལྟ་སྟངས་གཉིས་དེ་ལ་ཁྱད་པར་ཞེ་པོ་ཕྱིན་འདུག་བ། གལ་ཏེ་ང་ཚོས་སོ་སོའི་བླ་མ་མིའི་རྣམ་པ་ཅན་གྱི་བླ་མ་འདི་འདྲས་དེ་ལ་བདག་ཅག་གི་སྟོན་པ་ནང་བཞིན་སངས་རྒྱས་རེད་ཟེར་ལྟ་ན། དེ་ནི་ལུས་ངག་ཡིད་གསུམ་གྱི་ཐོག་ནས་སྐྱོན་ལྟ་ཡ་འདྲ་པོ་དེ་ཚོ་ཡོང་ས་མ་རེད་བ། རེད་བ། སྐྱོན་ལྟ་ཡ་མེད་པའི་སྒང་ལ། བདག་ཅག་གི་སྟོན་པས་གཅིག་གསུངས་རེད་ད་ལབ་ན། ཨོ་ང་ཚོ་གིས་ད་བྱེད་ཐུབ་དང་མ་ཐུབ་དེ་གནས་ཚུལ་ཡོད་ཀྱི་རེད་མ་གཏོགས་གང་ལྟར་དེ་བདེན་པ་རེད། ང་ཚོ་བྱེད་དགོས་རེད་ཟེར་གྱི་ཡོད་རེད་བ། དེ་ནང་བཞིན་སོ་སོ་བླ་མ་དེ་སངས་རྒྱས་སུ་ལྟ་ཐུབ་ན་བླ་མས་གསུངས་རེད་ལབ་པ་དང་སངས་རྒྱས་གསུངས་རེད་ལབ་པ་གཉིས་གཅིག་པ་འདྲ་བོ་ཚོར་གྱི་རེད་བ། ཨ་ནི་བཀའ་བཞིན་སྒྲུབ་ཡ་ལ་ཕན་ཐོགས་ཞེ་པོ་ཅིག་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་བླ་མ་སངས་རྒྱས་སུ་ལྟ། བླ་མ་ལ་སངས་རྒྱས་ནང་བཞིན་གྱི་གུས་ཞབས་ཆེན་པོ་བྱེད་དགོས་པའི་རྒྱུ་མཚན་ག་རེ་རེད་ལབ་ན། རང་གི་བླ་མ་ལ་སྐྱོན་ཐམས་ཅད་མེད་བསྡད་མཁན་ཅིག་དང་ཡོན་ཏན་ཡོད་པ་ཅིག་མཐོང་བའི་སྒང་ལ་བཀའ་བཞིན་སྒྲུབ་ཐུབ་ཡ་ལ་ཕན་ཐོགས་ཞེ་པོ་ཅིག་ཡོད་རེད། གནད་འགག་གཅིག་དེ་རེད། ད་དེ་ནས་གནད་འགག་ཆེ་དེ། བླ་མ་སངས་རྒྱས་སུ་ལྟ་དགོས་པའི་གི་རྒྱུ་མཚན་གཙོ་བོ་གཅིག་དེ་ག་པར་ཐུག་གི་ཡོད་རེད་ལབ་ན། ཨོ་ད། རང་གི་དམིགས་ཡུལ་སྒྲུབ་ཡ་ལ་ཧ་ཅང་གི་གལ་ཆེན་པོ་ཡོད་རེད། ད་ལྟ་ང་རང་ཚོ་བླ་མ་དང་སློབ་མའི་སྐད་ཆ་བཤད་ཀྱི་ཡོད་ཙང་། སློབ་མའི་ངོས་ནས་རང་གི་བླ་མ་ལ་ཨ་ནི་ག་ཚོད་ཀྱི་ལྟ་སྟངས་འདི་ཨ་ནི་ཡག་ག་བྱུང་བ་ཡིན་ན། དེའི་ཚོད་ཀྱི་སློབ་མ་རང་ལ་ཨ་ནི་དངོས་གྲུབ་དང་བྱིན་རླབས་འབྱུང་ཡ་འདི་ཨ་ནི་ཆེ་དང་ཆུང་ཁྱད་པར་ཡོད་རེད་ལབ་པ་རེད། དཔེར་ན་སོ་སོའི་ངོས་ནས་བླ་མ་དེ་ལ་ཡ། སྤྱིར་བཏང་གི་མིའི་ནང་ནས་ངའི་བླ་མ་དེ་མི་གཅིག་པ་རེད་དེ། ཡིན་ན་ཡང་མིའི་ནང་ནས་ཡོན་ཏན་ཆེ་བ་ཡོད་རེད། དེ་ཙམ་ཞིག་ལྟ་ན། བླ་མ་ལ་ཡོན་ཏན་ཡོད་པ་ཅིག་ལྟ་ཡིན་ཙང་སོ་སོའི་ངོས་ནས་ཡོན་ཏན་ལེན་ཡག་གི་འདོད་པ་སྐྱེས་ནས་ ཨ་ནི་བླ་མ་རྩ་ནས་ཆོས་ཞུས་ནས་ཡོན་ཏན་རག་གི་རེད་བ། ཁེ་བཟང་འདི་འདུག་བ། ད་རང་གི་བླ་མ་དེ་སྤྱིར་བཏང་མི་རྣམས་མ་རེད་ད། ཐུན་མོང་གདུལ་བྱའི་སྣང་ངོར་མིའི་རྣམ་པ་རེད་དེ་བྱང་ཆུབ་སེམས་དཔའ་འདྲ་པོ་ཅིག་རེད། ཁོང་རྩ་ནས་བྱང་ཆུབ་སེམས་དཔའི་ཆོས་དེ་ཞུ་དགོས་རེད་ཟེར་ཡ་ཅིག་སླེབས་ན། བྱང་ཆུབ་སེམས་དཔའི་ཆོས་ཀྱི་བྱིན་རླབས་ཚང་མ་རང་ལ་ཐོབ་ཀྱི་ཡོད་རེད། ད་དེ་གནས་རིམ་ཡར་མཐོ་རུ་བཏང་ནས་ཁོང་ད་ག་སེ་བྱང་ཆུབ་སེམས་དཔའ་དེ་འདྲ་མ་རེད་ད། ཁོང་བདག་ཅག་གི་སྟོན་པ་གིས་མཚོན་པའི་སངས་རྒྱས་དེ་འདྲས་ཅིག་ང་རང་ཚོ་འདུལ་བའི་ཆེད་དུ་ཕེབས་བཞག་པ་རེད། དེ་ཡིན་དུས་ངོ་བོ་དེ་སངས་རྒྱས་རང་རེད་ཟེར་ནས་བལྟས་ནས། ཨ་ནི་སངས་རྒྱས་སུ་ལྟ་བའི་དད་པ་ཅིག་སྦྱངས་ནས། ཨ་ནི་ཁོང་ལ་སངས་རྒྱས་ཡིན་པའི་ཆ་ནས་འབྲེལ་བ་བྱས་ན། ཡང་རང་ལ་སངས་རྒྱས་ཀྱི་བྱིན་རླབས་ཐོབ་ཀྱི་ཡོད་རེད། དེ་འདྲ་ཡིན་ཙང་བྱིན་རླབས་གསུམ་འདུག་བ། སྤྱིར་བཏང་མིའི་ནང་ནས་ཡོན་ཏན་ཅན་རེད་ལབ་ན་རང་ལ་ཡོན་ཏན་གྱི་བྱིན་རླབས་ཙམ་ཐོབ། བྱང་ཆུབ་སེམས་དཔའ་རེད་ཟེར་བལྟས་ན་བྱང་ཆུབ་སེམས་དཔའི་བྱིན་རླབས་ཐོབ། སངས་རྒྱས་རེད་ཟེར་བལྟས་ན་སངས་རྒྱས་ཀྱི་བྱིན་རླབས་ཐོབ་དགོས། དེ་འདྲ་ཡིན་ཙང་ད་ལྟ་སྔགས་ཀྱི་སྐབས་འདིར་རང་གི་ངོས་ནས་བྱིན་རླབས་ཆེ་ཤོས་འདི། མཆོག་དང་ཐུན་མོང་གི་དངོས་གྲུབ་ནང་ནས་མཆོག་གི་དངོས་གྲུབ། ང་རང་ལ་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་བྱིན་རླབས་འདི་དགོས་ཀྱི་ཡོད་ཙང་། རང་གི་བླ་མ་ལ་སངས་རྒྱས་སུ་བལྟས་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་བྱིན་རླབས་འདི་ཐོབ་ཀྱི་ཡོད་རེད། རྒྱུ་མཚན་འདི་ལ་བརྟེན་ནས་སངས་རྒྱས་སུ་བལྟ་ལ་འདི་གནད་འགག་འདུག་བ། འོ་ད་དེ་བྱས་རེད་བ། ད་དེ་འདི་རེད་ད། སློབ་མའི་ངོས་ནས་བླ་མ་སངས་རྒྱས་ལ་ཡང་ལྟ་བ་ཡིན་ན། སློབ་མའི་ངོས་ནས་ཁེ་ཕན་གཅིག་འདི་བྱས། ད་ཡང་ང་རང་ཚོ་དཔེ་ཆ་བླ་མས་ཀྱི་སློབ་མ་ལ་ཆོས་བཤད་ལབ་ཡ་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་ཁྲིམས་སྒྲིག་གཞི་གཅིག་གི་འོག་ནས་འགྲོ་དགོས་རེད་བ། དེ་འདྲ་ཡིན་པ་ཡིན་ཙང་འདིའི་ངོས་ནས་སྐད་ཆ་བཤད་ན། གལ་ཏེ་སོ་སོའི་ངོས་ནས་བླ་མ་ལ་ངས་བླ་མ་ཡིན་ཟེར་ནས་ལྟ་ཐུབ། ཡིན་ན་ཡང་སངས་རྒྱས་ཡིན་པ་ང་ལྟ་ཐུབ་ཀྱི་མི་འདུག་ཟེར་ནས་ཨ་ནི་བྱུང་པ་ཡིན་ན། ད་དཔེ་ཆ་ནང་ལ་རིགས་ཁ་ཤས་ག་རེ་ཡོད་རེད། དཔེར་ན། རྫོགས་པ་ཆེན་པོའི་གི་ཆོས། ཕྱག་རྒྱ་ཆེན་པོ་གི་ཆོས། ད་དེ་འདྲའི་གི་གསང་སྔགས་ཀྱི་ཆོས་ཟབ་མོ་ཞེ་པོ་དེ་འདྲའི་ཤིན་ཏུ་གསང་བ་དེ་འདྲ་ཡོད་རེད་བ། བླ་མའི་ངོས་ནས་ཆོས་དེ་ཡོད་པ་བྱས། ཡིན་ནའི་བླ་མའི་ངོས་ནས་ཆོས་དེ་སུ་ལ་སྤྲད་ཆོག་གི་རེད། སུ་ལ་སྤྲད་ཆོག་གི་མ་རེད་ལབ་ན། བླ་མའི་གི་ཆོས་སྤྲད་ས་གི་སློབ་མ་གང་སློབ་མ་ལ་སློབ་མ་རེད་ལབ་པ་ཙམ་གྱིས་སྤྲད་ཆོག་མ་རེད། སློབ་མ་དེ་གིས་ང་ལ་སངས་རྒྱས་སུ་ལྟ་བའི་དད་པ་འདུག་སོང་ཙང་ངས་ཆོས་དེ་ཁོ་ལ་སྤྲད་ཆོག་གི་རེད། དེ་ལ་དད་པ་དེ་མི་འདུག་སྤྲད་ཆོག་གི་མ་རེད་ཟེར་འདི་འདྲས་ཀྱི་ཡོང་གི་རེད། དེ་འདྲ་ཡིན་ཙང་གལ་ཏེ་སོ་སོས་ད་ལྟ་འདི་གསུངས་པ་ནང་བཞིན་སློབ་མའི་ངོས་ནས་བླ་མ་སངས་རྒྱས་སུ་ལྟ་དགོས་རེད་གསུངས་པ་ནང་བཞིན་གྱི་ལྟ་ཐུབ་པ་བྱུང་ན། སྤྱིར་སངས་རྒྱས་ཀྱི་ཆོས་མ་ཟད་ཆོས་ཀྱི་ནང་ནས་དམིགས་བསལ་ཅན་གྱི་ཆོས་ཁྱད་པར་ཅན་འདི་འདྲས། ཨ་ནི་བླ་མ་གི་ཡིན་ན་ཡང་སློབ་མ་དེ་ལ་ང་ལ་སངས་རྒྱས་སུ་ལྟ་བའི་དད་པ་ཁོ་སྐྱེས་ཤག་སྤྲད་ཆོག་གི་འདུག་ཟེར་ནས་སྤྲད་ཡག་གི་ཐོག་ལ་ལས་སླ་པོ་ཡོད་རེད། དེ་མེད་ན་ད་འདི་བཀག་བསྡད་ཀྱི་རེད་ད། བྱས་ཙང་འདི་འདྲ་ཡིན་ཙང་སློབ་མའི་ངོས་ནས་བླ་མ་སངས་རྒྱས་སུ་ལྟ་ཐུབ་ན་ཡང་ཁྱད་པར་གཅིག་དེ་འདུག་བ། དེ་འདྲ་ཡིན་ཙང་ད་ལྟ་ང་རང་ཚོ་འདི་བླ་མ་50་པ་རེད་བ། བླ་མ་50་པའི་སྐབས་ལ་བླ་མ་བསྟེན་སྟངས་དེ་རྣལ་འབྱོར་བླ་མེད་ཀྱི་ཨ་ནི་སློབ་མ་རྣལ་འབྱོར་བླ་མེད་ཀྱི་ཆོས་བྱེད་མཁན་གཅིག་གིས་རྣལ་འབྱོར་བླ་མེད་ཀྱི་བླ་མ་གཅིག་བསྟེན་དུས་ཙམ་པ་ག་འདྲས་བལྟ་དགོས་རེད་ཟེར་གྱི་བཀའ་མོལ་འདི་འཕྲོས་ཀྱི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་རྣལ་འབྱོར་བླ་མེད་ཀྱི་ཆོས་ཟབ་མོ་འདི་ཚོ་རང་ལ་ཡ་དགོས་ཀྱི་འདུག་ན། སློབ་མའི་ངོས་ནས་བླ་མ་ལ་ད་ག་བླ་མ་རེད། ཡོན་ཏན་ཡོད་རེད། བྱང་ཆུབ་སེམས་དཔའ་རེད་ཟེར་དེ་འདྲས་མ་ཡིན་པ་བྱས་ནས་སངས་རྒྱས་སུ་ལྟ་ཐུབ་པ་བྱས། ཁྱེད་རང་སངས་རྒྱས་སུ་ལྟ་ཐུབ་ན་རྣལ་འབྱོར་བླ་མེད་ཀྱི་ཆོས་འདི་གྱད་དེ་ཁྱེད་རང་ལ་ཚང་མ་ཐོབ་ཡ་ལ་ཕན་ཐོགས་ཡོང་གི་རེད། ཁྱེད་རང་ལ་ཡང་རྟོགས་པ་སྐྱེ་ཡ་ལ་ཕན་ཐོགས་ཡོང་གི་རེད་བྱས་ནས། རྣལ་འབྱོར་ད་ལྟ་སྐབས་འདིར་སངས་རྒྱས་སུ་ལྟ་དགོས་རེད་ཟེར་ནས་གསུང་དགོས་ཡ་རྒྱུ་མཚན་གཅིག་དེ་ཐུག་ཡོད་རེད། ཨོ་ཡ། ད་གནད་འགག་ཚང་མ་ཤེས་ཚར་ད་དེར་མར་འགྲོ། དེ་འདྲ་ཡིན་ཙང་གཉིས་པ་སངས་རྒྱས་སུ་ལྟ་བ་ལ་གཉིས། དངོས་ཀྱི་དོན་དང་དྲི་མ་སོགས་ལ་ཡང་མ་གུས་པ་དགག་པའོ། ད་བླ་མ་སངས་རྒྱས་སུ་ལྟ་སྟངས་དངོས་དེ་དངོས་ཀྱི་དོན་ནང་ལ་བཤད། ད་དེ་འདྲའི་དེ་བླ་མ་སངས་རྒྱས་སུ་ལྟ་ཚར་བའི་གཞུག་གུ་ལ་ག་ཚོད་ལྟ་དགོས་ཡ་ཅིག་ཡིན་པ་ཡིན་དུས། དེ་འདྲའི་བླ་མ་དེ་ལ་བླ་མའི་སྐུ་ལ་དངོས་སུ་ང་ཚོ་རྐང་པ་བརྒྱབ་ནས་སྒོམ་ཡ་ད་ཕར་བཞག་བླ་མའི་སྐུ་ཡི་གྲིབ་ནག་དེ་ཚོ་ལ་ཡིན་ན་ཡང་སོ་སོ་གི་རྐང་པ་གོམ་པ་བརྒྱབ་ནས་སྒོམ་ཡ་འདི་འདྲས་བྱེད་ཀྱི་ཡོད་མ་རེད་ཟེར་ནས་གསུང་ཡ་དེ་དྲི་མ་སོགས་ལ་ཡང་མ་གུས་པ་དགག་པའོ་གསུང་ཡ་དེ་རེད། གཉིས། ད་དེ་ནས་དང་པོ་ནི་ད་དངོས་ཀྱི་དོན་ཡིན་ད། ད་དང་པོ་ནི་ཟེར་ཡ་དེ་དོ་སྣང་ཡག་པོ་ཞིག་སྤྲད་ཨ། དེ་བས་ཟེར་དུས་དེ་འདྲས་སོང་ཙང་སློབ་མ་བྱས། ད་སློབ་མ་དེ་ལ་གཉིས་ཡོད་རེད། སྤྱིར་བཏང་གི་ཨ་ནི་སངས་རྒྱས་ཀྱི་ཆོས་བྱེད་མཁན་གྱི་སློབ་མ། ཨ་ནི་གསང་སྔགས་ཀྱི་ཆོས་བྱེད་མཁན་གྱི་སློབ་མ་སྤྱིར་བཏང་ཅིག་ཡོད་རེད། སྤྱིར་བཏང་གི་སློབ་མ་འདི་ ཁྱད་ཆོས་བཞི་ཡོད་ན་འགྲིག་རེད། ག་རེ་ཟ། དགེ་དང་སྒོམ་ལ་དགའ་བ། དགེ་བ་ལ་དགའ་བ། སྒོམ་ལ་དགའ་བ། རྟག་ཏུ་བླ་མ་ལ་གུས་ཞབས་ཡོད་པ། རྒྱུན་དུ་ལྷ་རྣམས་མཆོད་པ་བྱེད་མཁན། ཨེ་འདྲས་བཞི་ཡོད་ན་སྤྱིར་བཏང་གི་གསང་སྔགས་ཀྱི་སློབ་མ་བྱས། ཡང་ན་ཆོས་ཀྱི་སློབ་མ་བྱས། ད་ལྟ་འདིའི་ནང་ལ་གསུང་ཡ་འདི་སློབ་མ་དམ་པ་གི་སྐད་ཆ་དེ་བཤད་དགོས་པ་རེད། ད་ལྟ་བླ་མ་50་པའི་ཚིག་ནང་ལ་སློབ་མ་དམ་པ། སློབ་མ་དམ་པ་དེ་ལ་ཨ་ནི་ག་འདྲས་དགོས་རེད་ལབ་ན། སྙིང་རྗེ་ཟེར་དུས་ཨང་ཀི་གཅིག་བྲིས། སྙིང་རྗེ་ཆེན་པོ་དང་ལྡན་པ། གཏོང་ཟེར་དུས་སྦྱིན་པའི་ཉམས་ལེན་གཏོང་བ་དང་ལྡན་པ། ཚུལ་ཁྲིམས་ཟེར་དུས་ཚུལ་ཁྲིམས་ཀྱི་ཕར་ཕྱིན་གྱི་ཉམས་ལེན། བཟོད་པ་ཟེར་དུས་བཟོད་པའི་ཕར་ཕྱིན་གྱི་ཉམས་ལེན། དེ་འདྲའི་གི་ཡོན་ཏན་བཞི་དང་ལྡན་པའི་སློབ་མ་དེ་སློབ་མ་དམ་པའི་མཚན་ཉིད། དེ་ཡིན་དུས། སྤྱིར་སློབ་མ་ལ། སྤྱིར་སངས་རྒྱས་ཀྱི་སློབ་མ་ལ་ཁྱད་ཆོས་འདི་བཞི་ཚང་དགོས་མ་རེད་ད། ད་ལྟ་ཁྱད་ཆོས་བཞི་དེ་སློབ་མ་དམ་པ། སློབ་མ་ཡང་དག་པ། སློབ་མ་དམ་པ་ལ་ཚང་དགོས་པའི་ཁྱད་ཆོས་བཞི་བཤད་ནས། དེ་འདྲའི་གི་ཁྱད་ཆོས་བཞི་དང་ལྡན་པའི་སློབ་མ་དེ་གིས་ད་སློབ་དཔོན་བླ་མ་ལ་ཡ་ག་འདྲ་བྱེད་དགོས་རེད་ལབ་ན། སློབ་དཔོན་དང་ནི་རྡོ་རྗེ་འཛིན། སློབ་དཔོན་ཟེར་དུས་རང་གི་བླ་མ་བྱས། རྡོ་རྗེ་འཛིན་ཟེར་དུས་རྡོ་རྗེ་འཆང་བཛྲ་དྷ་ར། ཐ་དད་པ་ནི་མི་རྟག་གོ་ཟེར་དུས་རྣམ་པ་ཐ་དད་མ་རེད་ད། ངོ་བོ་ཐ་དད་མ་རྟག། ངོ་བོ་ཐ་དད་པ་ནི་མི་རྟག། ངོ་བོ་ཐ་དད་པར་མི་རྟག་པའི་ཐོག་ནས་ངོ་བོ་གཅིག་ཡིན་བསམ་ནས། ངའི་བླ་མ་དེ་ངོ་བོ་རྡོ་རྗེ་འཆང་རང་ཡིན་ད་བསམ་ནས་བལྟས་ནས་དད་པ་སྒོམ་གསུངས་རེད། འགྲིག་སོང་ཨ། འོ་དེ་ཞེ་པོ་ཡག་པོ་འདུག་ཨ། སློབ་དཔོན་དང་ནི་རྡོ་རྗེ་འཛིན། ཐ་དད་པ་ནི་མི་རྟག་པར། གཅིག་ཡིན་བསམ་ན་ད་རང་གི་བླ་མ་ཉིད་རྡོ་རྗེ་འཆང་ཡིན་བསམ་པ་ཅིག་བསམ་བཏང་དགོས་རེད། ད་འདི་འདྲའི་དེ་ལ་འོ་ན་རང་གི་བླ་མ་དེ་རྡོ་རྗེ་འཆང་རེད་ཟེར་ནས་བསམ་བློ་བཏང་སྟངས་དེ་ག་འདྲས་ཟེར་ནས་བསམ་བློ་བཏང་དགོས་རེད་ཟེར་ནས་ལབ་པ་ཡིན་ན། ད་འདི་ལ་མང་པོ་ཡོད་རེད། ད་ལས་སླ་དང་ཡག་ག་ཅིག་དེ་གོ་བདེ་བ་ཅིག་དེ་ཞུས་པ་ཡིན་ན། དཔེར་ན། སོ་སོ་བླ་མ་དེ་གལ་ཏེ་རྡོ་རྗེ་འཆང་མ་ཡིན་ན། ད་རྡོ་རྗེ་འཆང་ཡིན་པ་སོ་སོས་མ་བརྟགས་ཡིན་ན། ད་རྡོ་རྗེ་འཆང་ཟེར་མཁན་ཅིག་ཡོད་ནི་ཡོད་རེད་བ་ད། རེད་བ། སྔོན་མ་བས་བདག་ཅག་གི་སྟོན་པ་སངས་རྒྱས་རེད། དེ་དུས་སངས་རྒྱས་ཟེར་མཁན་ཅིག་ཡོད་ནི་ཡོད་རེད། རྡོ་རྗེ་འཆང་ཟེར་མཁན་ཅིག་ཡོད་ནི་ཡོད་རེད་བ། ད་སྔར་གྱི་སངས་རྒྱས་དང་རྡོ་རྗེ་འཆང་གིས་སེམས་ཅན་གྱི་དོན་དུ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་སངས་རྒྱས་པ་ཡིན་ཙང་ངས་སེམས་ཅན་གྱི་དོན་བྱེད་ཀྱི་ཡིན་ཟེར་མཁན་ཅིག་ཡོད་རེད་བ། ད་སེམས་ཅན་གྱི་དོན་བྱེད་མཁན་ཅིག་བྱེད་ཀྱི་ཡིན་ཟེར་མཁན་ཅིག་ཡོད་ན། དེ་སེམས་ཅན་ནང་ལ་སོ་སོ་ཡང་ཡོད་རེད་བ། བྱས་ཙང་ཀ་དཔེར་ན་བློ་བཟང་ཟླ་བ་ཟེར་མཁན་འདྲ་བོ། བསྟན་འཛིན་ཟེར་མཁན་འདྲ་བོ། དེ་གི་དོན་ཡང་བྱེད་ཀྱི་ཡིན་ཟེར་ནས་གསུང་གི་ཡོད་རེད་བ། ད་དེ་གི་དོན་ཡང་བྱེད་ཀྱི་ཡིན་ཟེར་ནས་གསུང་དོན་མ་བྱེད་པ་བྱས་ནས་བཞུགས་ན་དེ་ནི་འགྲིག་མ་སོང་། ད་དེ་གི་དོན་བྱེད་ཀྱི་ཡིན་ཟེར་ནས་པའི་དམ་བཅའ་བྱས་ནས་ཡོད་པ་ཡིན་དུས་ད་དོན་བྱེད་ག་ཅིག་ཕེབས་དགོས་རེད་ད། ད་དོན་བྱེད་ག་ཚོ་ཕེབས་དགོས་དུས་ད་སུ་རེད། ད་སོ་སོ་གི་མཐོང་བསྡད་ཡ། སོ་སོ་གི་མཉམ་དུ་ཡོད་བསྡད་ཡ། དེ་ཚོའི་ནང་ལ་ལྟ་དགོས་རེད། མིག་གིས་མ་མཐོང་། འབྲེལ་བ་གང་ཡང་མེད་ན་ག་རེ་དོན་བྱེད་དགོས་བྱེད་དགོས་རེད་མ། ཁོ་གཉིས་འབྲེལ་མེད་རེད་བ། ད་འབྲེལ་བ་ཡོད་དུས་ས་རང་ལ་ཕན་ཐོགས་བྱེད་མཁན་ཅིག་དགོས་རེད་བ། ད་ཕན་ཐོགས་དེ་ཡང་ད་ག་ཟེ་གི་འདོད་ཆགས་སྐྱེ་ཡ་ཞེ་སྡང་སྐྱེ་ཡ་དེ་འདྲ་ཡིན་ན་དེ་རྡོ་རྗེ་འཆང་གི་ཕན་ཐོགས་མ་རེད་བ། ད་རྡོ་རྗེ་འཆང་གི་ཕན་ཐོགས་དེ་རང་ཉིད་སྡུག་བསྔལ་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ཡིན་པ་ནང་བཞིན། སྡུག་བསྔལ་མཐའ་དག་ལས་བྲལ་ནས་བདེ་བ་མཐའ་དག་ལྡན་པ་སངས་རྒྱས་ཀྱི་ས་ལ་ཁྲིད་ཡ་གི་ཕན་ཐོགས་བྱེད་མཁན་ཅིག་དགོས་རེད་བ། ད་དེ་ཕན་ཐོགས་དེ་སུས་བྱེད་ཀྱི་འདུག་ད་ལྟོས་དང་། ད་དེ་བྱེད་དུས་རང་གི་བླ་མ་དེ་གིས་བྱེད་ཀྱི་ཡོད་རེད། ད་བྱེད་སྟངས་དེ་འདྲ་ཡིན་དུས། རྡོ་རྗེ་འཆང་ཁོ་རང་གིས་ངའི་དོན་དག་ལ་སེམས་བསྐྱེད་པ་ནང་བཞིན་ངའི་དོན་དག་བྱེད་ཡས་ཀྱི་ཆེད་དུ་ཏན་ཏན་གལ་ཏེ་ཕེབས་ཡོད་པ་ཡིན་ན། ད་སུ་རེད་ཟེར་ལབ་ན་ངའི་བླ་མ་དེ་མ་གཏོགས་འགྲོ་ས་མི་འདུག་ཟེར་གྱི་སྒང་ལ་བབས་ཀྱི་རེད། ད་ངའི་བླ་མ་དེ་མ་གཏོགས་འགྲོ་ས་མི་འདུག་ཟེར་གྱི་སྒང་ལ་བབས་ཡོང་དུས་ཨ་ནི་གཞི་ནས་ངའི་བླ་མ་དེ་རྡོ་རྗེ་འཆང་ལ་ལྟ་དགོས་རེད་ཟེར་ཡ་དེ། ངའི་བླ་མ་དེ་རྡོ་རྗེ་འཆང་ཁོ་རང་གིས་ང་འདུལ་ཡག་གི་ཆེད་དུ་ང་ལ་ཕན་ཐོགས་བྱེད་ཡག་གི་ཆེད་དུ་ངའི་བླ་མའི་གི་རྣམ་པ་ལ་ཡང་ཕེབས་ཤག་ད་ངའི་བླ་མ་ད་ག་རང་རྡོ་རྗེ་འཆང་ཡིན་ས་རེད་ད་འདུག་ལྟ་དགོས་རེད། འདི་ཡག་པོ་འདུག་བ་ལྟ་སྟངས་དེ། རྒྱུ་མཚན་ཡང་ཡོད་རེད་བ། ད་འདི་ནས་གནད་འགག་ཆེ་བ་གཅིག་དེ་ག་རེ་རེད་ལབ་ན། གལ་ཏེ་རང་གི་ངོས་ནས་བླ་མ་རྡོ་རྗེ་འཆང་ལ་ལྟ་སྟངས་དེ་རྡོ་རྗེ་འཆང་ངའི་དོན་དག་ལ་ཨ་ནི་ཕེབས་པ་རེད་ཟེར་དེ་འདྲ་ཡིན་ན་དེ་ད་རྡོ་རྗེ་འཆང་ཁོ་རང་ཕེབས་བཞག་ན་འགྲིག་རེད་བ། ཤ་དང་རུས་པ་ཁྲག་ཡོད་མཁན་གྱི་མི་དེ་འདྲའི་རྣམ་པ་ཕེབས་དགོས་མ་རེད་བ་ལབ་ན། ད་འདི་ཁ་ཐུག་དེ་ལ་ད་དོགས་པ་དེ་སེལ་ཡག་དང་སྒོམ་རྒྱག་གནད་འགག་ཆེན་པོ་དེ་ཡོད་རེད། དེ་ཁ་ཐུག་དེ་ལ་བླ་མ་བཞི་ཟེར་མཁན་དེ་ཤེས་དགོས་རེད། ཆོས་སྐུའི་བླ་མ། ལོངས་སྐུའི་བླ་མ། སྤྲུལ་སྐུའི་བླ་མ། ཐ་མལ་རྣམ་ཅན་གྱི་བླ་མ་བཞི། གལ་ཏེ་སངས་རྒྱས་དང་རྡོ་རྗེ་འཆང་གི་ཆོས་སྐུའི་རྣམ་པ་ལ་ཡང་བཞུགས་པ་ཡིན་ན། ང་རང་ཚོ་གི་མཇལ་ཡག་ཕར་བཞག་བྱང་ཆུབ་སེམས་དཔའ་ས་ག་ས་ཉན་རང་དགྲ་བཅོམ་པ་དང་བྱང་སེམས་འཕགས་པ་མ་ཡིན་མཁན་གྱིས་ཡང་མཇལ་གྱི་མ་རེད། བླ་མ་ཆོས་སྐུའི་རྣམ་པ་ལ་བཞུགས་ན། ད་བླ་མ་དེ་སངས་རྒྱས་དང་ཅིག་དང་རྡོ་རྗེ་འཆང་དང་སངས་རྒྱས་དེ་ཚོ་ཨ་ནི་བླ་མ་ཆོས་སྐུའི་རྣམ་པ་ལ་བཞུགས་ན་ང་ཚོ་མཇལ་མ་ཐུབ། འོ་ན་བླ་མ་ལོངས་སྐུའི་རྣམ་པ་ལ་བཞུགས་པ་ཡིན་ན་ནི། ཨ་ནི་གནས་འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་ལ་འཁོར་བྱང་སེམས་འཕགས་པ་ཤ་སྟག་གིས་བསྐོར་ནས་བཞུགས་དགོས་རེད། འཛམ་བུ་གླིང་ལ་ཕེབས་ཡ་ཡོད་མ་རེད། ད་བླ་མ་དེ་སྤྲུལ་སྐུའི་རྣམ་པ་ལ་ཕེབས་པ་ཡིན་ན། ད་སྤྲུལ་སྐུ་ཟེར་ཡ་དེ་མཆོག་གི་སྤྲུལ་སྐུའི་རྣམ་པ་ཕེབས་ན། བསྐལ་བཟང་སངས་རྒྱས་1000 ཨ་ནི་འཇིག་རྟེན་གྱི་ཁམས་དེ་ན་རེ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 ་བྱོན་པའི་དེ་རེད། དེ་ཡང་བསོད་ནམས་ཡོད་པའི་མི་གཅིག་གིས་མཇལ་གྱི་རེད་མ་གཏོགས་ཨ་ནི་མཇལ་ཡ་ཡོད་མ་རེད། ད་ག་རེ་བྱེད་དགོས་རེད་ལབ་ན། སློབ་མ་ཁོ་རང་གི་བསམ་བློའི་གནས་ཚད་དང་མཐུན་པ། སློབ་མ་ཁོ་རང་གི་བསོད་ནམས་དང་མཐུན་པ། ཁམས་དང་མོས་པ་དང་མཐུན་པ། སློབ་མ་ཁོ་རང་གིས་མཇལ་ཐུབ་ཡ་ཡོད་པའི་སྐུ་གཅིག་གི་རྣམ་པ་ལ་ཕེབས་ན་མ་གཏོགས་ཡོང་ཡ་ཡོད་མ་རེད། དེ་འདྲའི་གི་སྐུ་ཡི་རྣམ་པ་ལ་ཕེབས་ཡ་དེ་ག་རེ་རེད་ཟེར་ན། སློབ་མ་དེ་མི་ཡིན་ཙང་། སངས་རྒྱས་དང་རྡོ་རྗེ་འཆང་ཡང་མི་ཡི་རྣམ་པ་གཅིག་ལ་ཕེབས་ན་སློབ་མ་དེ་གིས་མཇལ་ཐུབ་ཀྱི་རེད། ཆོས་ཞུ་ཐུབ་ཀྱི་རེད། ཆོས་ཕར་གནང་ཐུབ་ཀྱི་རེད། དེ་འདྲ་ཡིན་ཙང་བླ་མ་དེ་སྐུ་བཞི་གི་ནང་ནས་ཆོས་སྐུའི་རྣམ་པ་ལ་མ་ཕེབས། ལོངས་སྐུའི་རྣམ་པ་ལ་མ་ཕེབས། སྤྲུལ་སྐུའི་རྣམ་པ་ལ་མ་ཕེབས། ཐ་མལ་པ་ང་རང་ཚོ་འདྲ་བོ་མིའི་རྣམ་པ་ལ་ཕེབས་པ་འདི་སོ་སོའི་ངོས་ནས་བལྟས་ན་སོ་སོ་ལ་བཀའ་དྲིན་ཆེན་པོ་ཞེ་པོ་ཡིན་པ་རེད། དེ་འདྲ་ཡིན་ཙང་བླ་མ་མིའི་རྣམ་པ་ལ་ཕེབས་པ་ད་ག་རང་གི་བཀའ་དྲིན་ལ་བརྟེན་ནས་ངས་མཇལ་ཐུབ་པ་རེད་ད། ཆོས་ཞུ་ཐུབ་པ་རེད་ད། དེ་འདྲ་ཡིན་པ་ཡིན་ཙང་བླ་མ་ཨ་ནི་རྡོ་རྗེ་འཆང་ཡིན་ན་ཡང་མིའི་རྣམ་པ་ལ་ཕེབས་པ་དེ་ངའི་དོན་དག་རེད་ཤག་དེ་ཡིན་ཙང་བཀའ་དྲིན་ཆེ་ཡག་པོ་རེད་འདུག་བསམ་བཏང་ཡོང་དུས་ད་གིན་དོགས་པ་དེ་ཚང་མ་མེད་པ་ཆགས་ཡོད་རེད། ད་དེ་རེད། ད་འདི་ཚོ་དཔེ་གནད་འགག་རེད་ད། དེ་ཚོ་གྲས་དེ་བླ་མའི་མན་ངག་རེད་བ། འོ་ད་འདུག་སེ་བྱས། དེ་འདྲ་གཅིག་གི་ཐོག་ནས་ཨ་ནི་རང་གི་བླ་མ་རྡོ་རྗེ་འཆང་ལ་ལྟ་ནས་ཨ་ནི་དད་པ་བྱས་གསུངས་ནས་དེ་བྲིས་སོང་། ད་དེ་ནས་འདི་ཞུ་དགོས། གཉིས་པ་ནི་ཟེར་དུས་དྲི་མ་སོགས་ལའང་མ་གུས་པ་དགག་པ་དེ། ད་བླ་མའི་གི་སྐུ་ལ་ཡ། བླ་མའི་གི་སྐུ་ཡི་གྲིབ་ནག་དེ་ལ་སོ་སོ་གི་གོམ་པ་བརྒྱབ་པ་ཡིན་ན། བསྒོམས་སོང་ན། ཨ་ནི་འདིའི་སྡིག་པ་ག་ཚོད་ཡོད་རེད། ག་འདྲ་རེད་ཟེར་བྱས་ནས་ལབ་ཡོང་དུས། མཆོད་རྟེན་བཤིག་འདྲ་ཡི་སྡིག་འཇིགས་པས། དྲི་མའང་བསྒོམ་པར་མི་བྱ་ན། ལྷམ་དང་སྟན་དང་བཞོན་པ་སོགས། བསྒོམ་མི་བྱ་བ་སྨོས་ཅི་དགོས་གསུངས་ཏེ། ཨ་ནི་བླ་མའི་གི་སྐུ་ཡི་གྲིབ་ནག་ལ། ང་ཚོའི་རྐང་པའི་གོམ་པ་བརྒྱབ་པ་ཡིན་ན། དེ་སྡིག་པ་དེ་ག་འདྲ་ཡོད་རེད་ལབ་ན། འཛམ་བུ་གླིང་འདི་ནང་ལ་ཡོད་པའི་མཆོད་རྟེན་ཡོད་རེད་བ། དེ་འདྲས་པའི་བཤིག་ན་སྡིག་པ་ཅིག་ཡོད་རེད་བ། དེ་འདྲས་ཀྱི་བཤིག་པ་དང་འདྲ་བའི་སྡིག་པ་ཡོད་ལབ་རེད། ད་བཤིག་པ་དང་འདྲ་བའི་སྡིག་པ་ཟེར་ཡ་དེ་ཨ་ནི་ག་འདྲ་ཅིག་ལ་ལབ་དགོས་རེད་ལབ་ན། ཉལ་བའི་མཚམས་མེད་ཀྱི་ལས་ཟེར་དགོས་རེད། ཉལ་བའི་མཚམས་མེད་ཀྱི་ལས། སྤྱིར་བཏང་ང་རང་ཚོ་སྲོག་གཅོད་པ་མ་བྱིན་པ་ལེན་ག་ས། ཕ་བསད་པ་མ་བསད་པ་དེ་འདྲས་ཀྱི་མཚམས་མེད་ལྔ་ཡི་ལས་ཟེར་ཡ་དེ་མཚམས་མེད་ལྔ་ཡི་ལས་དངོས་གནས་དེ་བྱས། ད་དེ་དང་འདྲ་བའི་གི་དེ་དང་ཉེ་པོ་ཡོད་བསྡད་པའི་ལས་དེ་ལ་ཉལ་བའི་མཚམས་མེད་ཀྱི་ལས་གསུངས་རེད། དེ་འདྲ་ཡིན་ཙང་བླ་མའི་གི་གྲིབ་ནག་བསྒོམས་སོང་ན། མཆོད་རྟེན་བཤིག་པ་འདྲ་བའི་ཨ་ནི་ལས་ཡོད་རེད་ཟེར་ཏེ། མཆོད་རྟེན་བཤིག་ན་ག་རེ་ཡོད་རེད། ཉལ་བའི་མཚམས་མེད་ཀྱི་ལས་བསགས་དགོས་པ་རེད། མཆོད་རྟེན་བཤིག་ན་ཉལ་བའི་མཚམས་མེད་ཀྱི་ལས་བསགས་ཀྱི་ཡོད་པ་ནང་བཞིན། བླ་མའི་གི་སྐུ་ཡི་གྲིབ་ནག་བསྒོམས་ན་ཉལ་བའི་མཚམས་མེད་ཀྱི་ལས་བསགས་ཀྱི་རེད་གསུངས། མཆོད་རྟེན་བཤིག་འདྲའི་སྡིག་འཇིགས་པས། དེ་འདྲ་ཡིན་པ་ཡིན་ཙང་དེ་ལ་ཡང་འཇིགས་སྐྲག་ནས། དྲི་མའང་ཟེར་དུས་བླ་མའི་གི་སྐུ་དངོས་གནས་ད་ཕར་བཞག་སྐུ་ཡི་གྲིབ་ནག་འདི་ཚོ་ལ་ཡང་བསྒོམ་པར་མི་བྱ་ན། ཨ་ནི་སྐུ་ཡི་གྲིབ་ནག་བསྒོམ་ཆོག་གི་མེད་ཙང་ད་བླ་མའི་གི་ཞབས་ལ་ཡང་མཆོད་ཡག་གི་ལྷམ། བཞུགས་ས་གི་གདན། ཨ་ནི་བཞོན་ས་གི་བཞོན་པ། དཔེར་ན་ཆ་བཞག་པ་ན་རྟ་ཟེར་མཁན་འདྲ་བོ་དེ་འདྲའི་བོད་ལ་ཡིན་ན་དེ་འདྲ་ཡོད་རེད། ད་དེ་བ་གང་ལྟར་བླ་མའི་གི་བཞོན་པའི་རིགས་དེ་འདྲ་གལ་ཏེ་ཡོད་ན། འོ་འདི་ཚོ་ཡང་ཨ་ནི་སོ་སོའི་རྐང་པས་སྒོམ་གྱི་ཡོད་མ་རེད། སྒོམ་མི་བྱ་བ་སྨོས་ཅི་དགོས། ཡིན་ད་ཡིན་གསུངས་རེད། ད་དེ་ནས་གསུམ་པ་བཀའ་སྒྲུབ་པ་ནི་ལབ་རེད། འདི་གསུམ་པ་ལབ་ཡ་དེ་ད་གིན་ནང་བཞིན་གུས་པ་ཇི་ལྟར་སྒྲུབ་པ་ལ་བརྒྱད་ཡོད་པའི་ནང་གི་གསུམ་པ། གསུམ་པ་བཀའ་སྒྲུབ་པ་ནི། བློ་གྲོས་ཆེན་པོའི་དགའ་སེམས་ཀྱིས། བླ་མའི་བཀའ་ནི་འབད་དེ་མཉན། རིག་པ་ཡིས་ནི་མི་ནུས་ན། མི་ནུས་དེ་ལ་ཚིག་གིས་སྦྱང་། བླ་མ་ལས་ནི་དངོས་གྲུབ་དང་། མཐོ་རིས་དང་ནི་བདེ་བ་ཐོབ། དེ་བས་འབད་པ་ཐམས་ཅད་ཀྱིས། བླ་མའི་བཀའ་ལས་འདའ་མི་བྱ། གསུངས་ཏེ། ད་བློ་གྲོས་ཆེན་པོའི་ཟེར་དུས་ཤེས་རབ་ཆེན་པོ། ཤེས་རབ་ཆེན་པོ་དང་ལྡན་པའི་སློབ་མས། བློ་གྲོས་ཆེན་པོས། དགའ་སེམས་ཀྱིས། དཔེ་ཡག་པོ་འདུག་བ་ཚིག་འདི། བླ་མས་ཀྱི་བཀའ་སྒྲུབ་ཡོང་དུས་ང་མ་སྒྲུབ་རང་སྒྲུབ་རེད། ང་སྒྲུབ་འདོད་མེད་དེ་ཟེར་དེ་འདྲས་མ་ཡིན་པ། སོ་སོ་གི་སེམས་ནས་ངའི་བླ་མ་རེད། བླ་མས་ཀྱི་བཀའ་ངས་སྒྲུབ་དགོས་དང་དགོས་ཟེར་ཏེ་སེམས་ཀྱི་ནང་ནས་དད་པ་དཔེ་བཅོས་མ་མ་གང་ལྟར་དད་པ་རྣམ་པར་དག་པ་ཅིག་གི་ཐོག་ནས་དཔེ་དགའ་ཞིང་སྤྲོ་བཞིན་དུ་བྱེད་དགོས་རེད་ལབ་པ་ད། དགའ་སེམས་ཀྱིས་ཟེར་དེ་དེ་རེད། བླ་མའི་བཀའ་ནི་ཟེར་དུས་ཙམ་པ་ད་བླ་མའི་གི་བཀའ་གནང་བ་དེས། ད་བླ་མའི་གི་བཀའ་གནང་ཡས་ཀྱི་རིགས་དེ་ཚོ་གྲས་དེས། འབད་དེ་ཟེར་དུས་ཙམ་པ་འབད་བརྩོན་ཆེན་པོའི་ཐོག་ནས་བརྩོན་འགྲུས། བཙོན་ཁང་བརྒྱད་ལ་སྤྲོ་བའོ་ལབ་པ་ནང་བཞིན་བརྩོན་འགྲུས་ཆེན་པོའི་གི་ཨ་ནི་ཁ་ལ་ཉན་དགོས་རེད་གསུངས་རེད། བླ་མའི་བཀའ་ནི་འབད་དེ་ཉན་ཟེར། ད་ཡོད་ན། གལ་ཏེ་བླ་མ་གི་བཀའ་གནང་ཚད་ཚང་མ་བྱེད་དགོས་ཀྱི་ཡོད་ན། བླ་མའི་བཀའ་གནང་བ་གང་ཞིག་དཔེར་ན་ཁྱོད་སྲོག་གཅོད་ཟེར་མཁན་འདྲ་བོ། གསུང་མཁན་བླ་མ་གིས་སྲོག་གཅོད་མ་བྱིན་པ་ལེན་ཟེར་དེ་འདྲས་གང་ལྟར་སྡིག་པའི་གི་བྱ་སྤྱོད་བྱེད་དགོས་ཡ་གི་རིགས་དེ་འདྲས་གལ་ཏེ་བླ་མས་གསུངས་ན་ག་རེ་ཆགས་ཀྱི་རེད་ལབ་ན། ད་འདི་ཁ་ཐུག་དེ་ལ་སོ་སོའི་གི་ཤེས་རབ་ཀྱིས་དཔྱད་པ་བྱེད་དགོས་རེད་ཟེར་ཏེ། རིགས་པ་ཡིས་ནི་ཟེར་ཏེ་རེད། རིགས་པ་ཡིས་ནི་ཟེར་དུས། ངས་བླ་མའི་བཀའ་དེ་གནང་སོང་། སྲོག་གཅོད་མ་བྱིན་པ་ལེན་དེ་འདྲས་བྱས་ཟེར་སྡིག་པའི་ལས་ཀ་བྱས་ཟེར་གསུངས་སོང་། ཡིན་ནའི་འདི་བྱས་ན་འགྲིག་གི་རེད་པས་འགྲིག་གི་མ་རེད་པས་བྱས་ནས་རིགས་སམ་མི་རིགས་ཤེས་རབ་ཀྱིས་དཔྱད་པ་བྱས། ཤེས་རབ་ཀྱིས་དཔྱད་པ་བྱེད་ཡོང་དུས་དེ་འདྲས་གསུངས་པ་དེ་ཨ་ནི་བཀའ་བཞིན་སྒྲུབ་པ་ཡིན་ན་འགྲིག་གི་མི་འདུག་སྒྲུབ་མི་ནུས་པ་ཅིག་སོ་སོའི་གི་ཧ་གོ་ན། རིགས་པ་ཡིས་ནི་མི་ནུས་ན། རིགས་པ་ཡིས་ནི་མི་ནུས་ན་ཟེར་དུས་རིགས་པ་དང་ལྡན་པའི་སྒོ་ནས་ཨ་ནི་བླ་མའི་བཀའ་གནང་བ་དེ་སྒྲུབ་མི་ནུས་ན་གོ་དགོས་རེད་ད། མི་ནུས་ན་ཟེར་དེ་སྒྲུབ་མི་ནུས་པ་ཞིག་ཡིན་ན། རིགས་པ་ཡིས་ནི་མི་ནུས་ན། ད་དེ་འདྲའི་དེ་བཀའ་དེ་སྒྲུབ་མི་ནུས་པ་ཡིན་པ་ཡིན་ཙང་ད་ག་རེ་བྱེད་དགོས་རེད། ཁུ་སིམ་ཅན་བསྡད་དགོས་ཡོད་མ། བླ་མས་འདི་བྱས་གསུངས་རོགས། དེ་གཞུག་གུ་ག་རེ་ཆགས་ཧ་གོ་མ་གོ་ཁུ་སིམ་བསྡད་ཡོད་མ། བླ་མ་རང་གི་སྐུ་མདུན་ལ་ཡར་བཅར། སྐུ་མདུན་ལ་བཅར་ནས་ག་རེ་བྱེད་དགོས་རེད། མི་ནུས་དེ་ལ་ཚིག་གིས་ཀྱང་ལབ་པ་ད། མི་ནུས་དེ་ལ། ཨོ་བླ་མས་བཀའ་འདི་གནང་སོང་། སྲོག་གཅོད་པ་ལ་སོགས་པ་བྱེད་གསུངས་སོང་། ཡིན་ནའི་ངས་མར་བསམ་བློ་ཡག་པོ་བཏང་། སངས་རྒྱས་ཀྱི་བཀའ་དང་འདི་ཚོ་མང་པོ་བསྡུར་བྱས་ཡོང་དུས་འདི་དཔེ་སྒྲུབ་མི་ཐུབ་པ་ཅིག་ཆགས་ཀྱི་འདུག་དེ་འདྲ་ཡིན་པ་ཡིན་ཙང་ད་ག་རེ་བྱེད་དགོས་ཡིན་ན་ཟེར་ནས་བགྲོ་གླེང་བྱེད་དགོས་རེད་ཟེར། ཚིག་གིས་ཀྱང་ཟེར་དུས་བཤད་སྦྱང་བྱས་པ། ཚིག་སྦྱང་བྱས་པ། བཤད་སྦྱང་བྱས་པ། བགྲོ་གླེང་བྱས་པ། གྲོས་བསྡུར་བྱས་པ་ཟེར་བ། བླ་མ་ལ་ཡ་གྲོས་བྱས། གྲོས་བསྡུར་ཞུས། ཧ་གོ་སོང་། ད་གྲོས་བསྡུར་ཞུ་ཡོང་དུས། ཨོ་ང་དྲན་པ་བརྗེད་ཤག་ངས་ནོར་ཤག་ད་ངས་ད་གིན་སྲོག་གཅོད་ལབ་ཡིན། ད་བྱེད་དགོས་མ་རེད་ད་གསུངས་ན་མ་བྱེད་པ་བསྡད་དགོས་རེད། ད་ཡང་སྲོག་གཅོད་ཟེར་ནས་གསུངས་པ་གང་ཞིག་ལ་དགོས་པ་རྒྱུ་མཚན་ཆེན་པོ་གཞན་དག་འདི་འདྲ་ཡོད་པ་ཡིན་ན། དཔེར་ན་ཆ་བཞག་ན་རྗེ་བཙུན་མི་ལས་ཀྱིས་ཨ་ནི་བླ་མ་རྔོག་པ་ལ། ཁྱོད་རང་ད་རིང་ཡར་ཡར་སོང་། ངའི་སློབ་མ་མང་པོ་ཆོས་ཞུ་བ་ཡོང་གི་དེ་ལ་བར་ཆད་བྱེད་མཁན་མང་པོ་ཞེ་པོ་འདུག་ཁྱོད་རང་དེ་ནས་ག་རེ་ཟེར་དགོས་རེད། མཐུ་གཏོང་ཤོག་ཆར་པ་རྒྱབ་ཤོག་ལབ། ཨ་ནི་ཆར་པ་རྒྱབ་ཞུ་གི་དེ་ཅིག་མང་པོ་ཅིག་ཤི་བ་རེད་བ། བྱ་བྱིའུ། ཨ་ནི་འདི་གས་དེ་ཚུར་བཏོན་ཡོང་དུས། ཨ་ནི་ཅིག་གི་བླ་མ་རྔོག་པས་ཀྱིས་ག་ས་དེ། བླ་མ་མར་པས་ཀྱིས་མི་ལ་ལ་ཡང་གསུངས་ཡོད་རེད། མི་ལ་གིས་རྔོག་པ་ལ་ཡང་གསུངས་ཡོད་རེད། དེ་གཉིས་ཡོད་རེད་ལོ་རྒྱུས། ཨ་ནི་ག་རེ་བྱེད་ཀྱི་མ་རེད། སེ་གོལ་ཅིག་གཏོགས་ཡོང་དུས་རྦད་དེ་ཁོ་རང་ཤི་རྒྱུ་ཚང་མ་ཡར་ལངས་ནས་འཕུར་ཕྱིན་པ་རེད་བ། བྱ་བྱིའུ་དེ་ཚོ། འདི་རྗེ་བཙུན་མི་ལའི་རྣམ་ཐར་ཡོད། དེ་འདྲ་ཡང་ཡོང་སྲིད་པ་རེད། གང་ལྟར་བླ་མ་མཉམ་དུ་གྲོས་བསྡུར་བྱས་པའི་གཞུག་གུ་ལ། བླ་མའི་གི་ངོས་ནས་ཨ་ནི་འགྱུར་བ་བཏང་སོང་ན་འགྱུར་བ་གཏང་རྒྱུ་ད་ག་རང་བྱས། འགྱུར་བ་མ་བཏང་བ་བྱས་གནད་འགག་ཅིག་མཐོང་བ་ཡིན་ན་དེ་གནད་འགག་ཅིག་ཡོད་ཀྱི་རེད་བསམ། གང་ལྟར་གྲོས་བསྡུར་བྱས་ནས་ཐག་བཅད་དགོས་རེད་ལབ་རེད། ད་དེ་འདྲའི་གི་བླ་མ་གིས་གསུངས་བཞག་པ་དེ་ལ་བརྟག་དཔྱད་བྱེད་དགོས་ཡ་གི་རིགས་ཡོད་ན་ད་གིན་ཞུས་པ་ནང་བཞིན་བརྟག་དཔྱད་བྱས་ནས་ཐག་གཅོད་བྱས། བརྟག་དཔྱད་བྱེད་དགོས་ཡ་གི་རིགས་དེ་འདྲ་མེད་པའི་གི་རིགས་ཡིན་ན། བླ་མའི་གི་དཔེ་ཡག་ག་འདྲ་པོ་ཅིག་རིགས་པ་དང་མཐུན་པ་ཡག་ག་རྐྱང་རྐྱང་ཅིག་གསུང་གི་ཡོད་ཙང་། བླ་མས་ཡག་རྐྱང་རྐྱང་གསུང་གི་ཡོད་ན། དེ་ཚང་མ་བྱེད་རྐྱང་བྱེད་གསུང་ཡ་དེ་ལ། བླ་མ་ལས་ནི་དངོས་གྲུབ་དང་། མཐོ་རིས་དང་ནི་བདེ་བ་ཐོབ། དེ་རྒྱུ་མཚན་ལ་བཀོད། བླ་མའི་བཀའ་སྒྲུབ་པ་ཡིན་ན་དེ་ལ་བརྟེན་ནས་དངོས་གྲུབ་ཐོབ་པ་དང་། ཨ་ནི་གནས་སྐབས་མཐོ་རིས་ཀྱི་བདེ་བ་ཐོབ་པ་དེ་འདྲ་ཡོང་གི་རེད། དེ་བས་ཟེར་དུས་དེ་འདྲ་སོང་ཙང་། འབད་པ་ཐམས་ཅད་ཀྱིས་བླ་མའི་བཀའ་ལས་འདའ་མི་བྱ། འབད་བརྩོན་ཆེན་པོའི་ཐོག་ནས་བླ་མའི་གི་བཀའ་ག་རེ་གནང་བ་དེ་སྒྲུབ་རྐྱང་བྱེད་ཤོག་གསུངས་རེད། ཡག་པོ་འདུག་བ། སྒྲུབ་མ་ཆོག་ཡ་གི་རིགས་ལ་ཞིབ་འཇུག་བྱས། གྲོས་བསྡུར་བྱས། སྒྲུབ་ཆོག་ཡ་གི་རིགས་ཡིན་ན་བླ་མའི་གསུང་ཚད་ཚང་མ་བྱེད་རྐྱང་བྱེད་ཤོག་གསུང་གི་འདུག་བ། འོ་ད་དེ་ཡིན་ད། འོ་ལགས་སོ། ད་ ད་རིང་མཚམས་འདིར་བཞག་གི་ཡིན། ཨོ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་མཁྱེན། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གཞན་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་ཕྱིར་བསྔོ་བར་བགྱི། ཕ་མ་སེམས་ཅན་ཐམས་ཅད་ལུས་དང་ནི། ངན་འགྲོ་ཐམས་ཅད་རྟག་ཏུ་སྟོངས་པ་དང་། བྱང་ཆུབ་སེམས་དཔའ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་མཐུན་པའི་ཞབས་པད་སྲིད་མཐའི་བར་དུ་བརྟན། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། ས་དང་ལམ་གྱི་ཡོན་ཏན་རབ་ཏུ། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ། བདེན་པ་གཉིས་པོ་ཤིན་ཏུ་གསལ་བ། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། རྩ་བརྒྱུད་བླ་མ་རྣམས་ཀྱི་བཀྲ་ཤིས་ཤོག། ཡི་དམ་ལྷ་ཚོགས་རྣམས་ཀྱི་བཀྲ་ཤིས་ཤོག། མ་དང་མཁའ་འགྲོ་རྣམས་ཀྱི་བཀྲ་ཤིས་ཤོག། ཆོས་སྐྱོང་སྲུང་མ་རྣམས་ཀྱི་བཀྲ་ཤིས་ཤོག།